ཨ་མ་སྡུག་ཅག་ཨེ་ཙི་ཞིག་གི་ད། ཨ་མ། ཁྱད་ཤོས་འདྲ་བའི། ཁྱེད་ད་དེ་རིང་མ་ཤ་ཡ་ཁུ་མ་འདི་འདྲ་ཚིག་པ་ད། འོ་ཡ། འོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ཁྱེད་རང་ང་གཉིས་དེ་རིང་ཕྱི་ལོགས་ལ་ཅིག་སླེབས་ཡིན་པ། ཁ་ཤས་ལས་རེ་ཁྱེད་རང་ཅིག་ལ་དེ་སྒྲུང་བཤད་དེ། རྒྱབ་རྒྱབ་རྒྱབ་ཚུགས་ནས། དེ་དེ་ར། ཨ་ནི་ད་ཁྱོད་སྒྲུང་ཅིག་བཤད་དེ་ཁ་སང་ནས། ཕོན་ནས་ཧ་ཅང་ཟ་ཟ། སྙིང་རྗེ་གོ། ཕོན་ནས་ཧ་ཅང་ར་ཁོ་ཉམ་ཆུང་ཞེ་པོ་ཆགས་ཤག་བ་ར་མེད་ཅིག་ཆགས་ཤག་གང་ཞིག་མདང་དགོང་ཆུ་གི་ར་ནི་ཆུ་བཟོས་ན་ག་ཞིག་ན་གང་ཞིག་ད་ཅིག་ད་ཁོ་སྨན་ཁང་སྐྱོང་བ་ལེན་པ། དེ་ཕྱིན་ན་ཡག་པོ་འདུག་ད་ཁོ་ཕོན་ཐུག་ལ་འདུག་ན། ཉམ་ཆུང་ཞིག་ཞེ་པོ་ཆགས་ཡོད་འདུག་སང་ཕྱིར་སྐར་མ། སང་ཕྱིར་ན་སྐར་མ་5་ནང་ཐོན་ནས་འདུག་ནམ་རྒྱུན་སྐར་མ་ག་ཚོད་རེད་ཞིབ་ཅིག་བཤད་ང་། ཤ་དེ་ཀེ། ད་ང་ཡིན་ནི་པ་ལ་འདི་བྱེད་པ་འགྲོ་ཡོད་ག་རེ། ཀོ་ར་ཤི་ཀ་ཀྲོ་ཀེམ། འདི་ད་ལྟ་ཆུ་ཚོད་8་དང་སྐར་མ་10་རེད་ཤག་འོ་འདི་ཨེ་པོལ་སི་ཊོར་ཆུ་ཚོད་10་པ་ལ་མ་ཞིག་སྒོ་ཕྱེ་མི་འདུག་གང་ལྟར་ཅི་བྱེད་ཡོད། ཞོགས་ཀས་ཆུ་ཚོད་4་དང་སྐར་མ་15་ལ་ལངས་ཡིན། མ་རེད། 4་དང་སྐར་མ་15་ནང་ཐོན་ར། 4་པ་ཞིག་ལ་ལངས་ཡིན་གྱི་རུང་4་པ་ཞིག་ལ་ལངས། 4་དང་སྐར་མ་15་ནང་ཐོན་ཡིན། ད་གལ་སྲིད་འདི་མ་འགྲོ་ན་ཁ་ཤས་སོན་མ་ཐུབ་ན། 15་དང་དགུ་ཙམ་མ་ཟླ་བ་གཅིག་སྒུག་དེ་ད། ཁ་ཤས་ཁ་ཤས་ནི་སྒུག་དུ་ཟ་མ། ཁ་ཤས་ནི་སྒུག་དུ་ཟ་མ་རེད་བ་དེ་ལ། ཕོན་མེད་ན་བསྡད་འདུག་རེད་དེ་ཚོ། ཨ་ནི་14་ཅིག་ལངས་ཤག་དྲན་སོང་ད། གང་ཞིག་ཟླ་བ་གཅིག་མ་ཞིག་སྒུག་མ་ད་ང་ཡིན་ན་སྒུག་སར། ད་ཀོ་མེན་ཊི་བྲིས་འདུག་ད་ཁ་ ཁྱེད་ཚོ་ལ་ན་ཁ་ཅིག་ཟེར། ཨ་ཡ་ད་ང་གཉིས་རྒྱ་ཁ་ལག་ཞིག་ད་རག་ཡ་མི་འདུག་གེ། གུ་གལ་ནང་ཐོན་གི་མི་འདུག་ལེ། དེ་དེ་ཐག་རིང་པོ་འདུག་ཨ་ཝེ། སྒོ་དེ་བས་ཐོན་གི་འདུག་ཐག་རིང་པོ་ཐོན་གི་འདུག་ཡང་ཆུ་ཚོད་11་12་དུ་བ་མ་ཞིག་སྒོ་ཕྱེ་མི་འདུག་ཐོན་གི་འདུག་ར། འོ་འདི་ད་ད་སྐོར་ར་རྒྱག་དུས་ཡ། ཁ་ལག་ཅིག་ད་ར་ཤང་མར་འགྲོ་འགྲོ་དུས་ན། སྐོར་ར་རྒྱག་ཡིན་ཡིན་ལྟ་ཡིན་ལྟ་ཡིན་འགྲོ་དུས་ཡ་ད། དེ་མ་ས་ལེ་ཏམ་ལེ་མ་ས་རེད། བ། ད་ང་གཉིས་ག་ལེ་འདིར་ད། ས་ཆ་ཅིག་སླེབས་ཤག་ཟ་ཁང་ཁྱད་མཚར་ཞིག་ལ་སླེབས་མ་རེད། ད་ང་གཉིས། Do you want tap water? No, thank you. No? No. བྷྲེག་ཕ་སི་སླེབས་སོང་ལེ། ཞོགས་ཇ་སླེབས་སོང་། ཨོ་ཁེ་ར། ག་ང་ཁྱི་དུ་དེ། ཨ་བོ་ཀ་ཌོ་ཊོ་སི་ཊི། ཨ་ཡ། ད་ང་གཉིས། ད་ག་བ་ཌི་རེག་ཤན་ག་བ་རེད། ད་དཔེ་རི་ལེག་སི་ཏང་རེད་པ། རི་ལེག་སི་རེད། ལྟད་མོ་ལྟ་བ་རེད། ལྟད་མོ་ལྟ། ད་ཌི་རེག་ཤན། ཨེ་པལ་སི་ཊོར། ཨེ་པལ་སི་ཊོར་རེད་ད། ད་ཁྱོད་སེམས་པ་ན་ག་ཟེར་ཟོས་པ་བསམ་སྟེ། ཉོ་བ་བསམ་སྟེ། ད་50-50་རེད། ག་ཡིན་ལབ་ན། ཟོས་ཐོག་ཡིན་ན་ང་བེ་སི་ཊི་ཤོག་ཟོས་ཡང་ད་ཁོ་ཉོ་ནི་ལོ་གཅིག་དང་ཏིས་མི་འགྲོ་མ་སོང་། མ་རེད། དེ་བྱས་ན་ཁོང་ཚོ་ལོ་གཉིས་བར་དུ་གེ་རན་ཊི་འགྲོ་ཤེས་མ་རེད། དེ་འདྲ་ཡོད་རེད་དྲན་སོང་། དེ་འདྲ་གཅིག་བྱས་ན་ཡང་སོག་སོག་ཡང་རག་སྲིད་ར། འོ་དེ་ནི་གནམ་ཐང་དེ་གི། ཨ་ནི་གལ་སྲིད་ང་ར་ཟོས་ལ་གོང་ཆེན་པོ་རུ་སླེབས་ན་ཨ་གསར་པ་ཞིག་ཉོ་ཤེས་ཡིན་ད། ར། རེད་རེད་རེད། ད་ང་གཉིས་དེ་སྒོ་འགྲམ་ལ་སླེབས་སོང་། ད་ནི་སྒོ་ཕྱེ་མི་འདུག་སྐར་མ་10་འདུག་དེ་སྒོ་ཕྱེ་ལ། ཁ་འདི་སེམས་ཚོར་མ་བཏང་གི། གཉིས་དགོས་གཉིས། ཞོ་དེ་ཆུ་ཞོ་བླངས་སོང་དུང་འདྲེ་མོ་དེ། འདྲེ་མོ་དེ། ད་ང་གཉིས་འཆར་གཞི་ཏིས་འཁྲུགས་སོང་། རྩེད་མོ་རྩེ། ངའི་རོགས་པ་ཞིག་ཨའི་པེ་ཌི་ང་ཚོ་ཡོད་ཁ་སང་། ཧ་མ་སོང་དགོང་དག་མ་ཉལ་དེ་ཆ་མེད་ད་ཞོགས་པ་ཡང་ན་འདི་ཆ་ཚ་ཞིག་འདི་ལ་ཁྱད་མཚར་ར་གནམ་གཤིས་ཡིན་ན། གནམ་གཤིས་ཡིན་ཟེར་དེ་ཁྱི་ཕྲུག་སྔས་མགོ་འགྲམ་དེ་བཞག་བཞག་ཡོད་ད་གང་ཞིག་ཚ་ཞིག་ཡོད་ཟེར་ར་ཆ་ཚ་ཞིག་འོ་དེ་ཕ་མོ་ཊ་ནང་བཞག་བཞག་ཡོད། ད་ལྟ་དྲན་པ་སོས་ད་ལྟ་འདི་ག་རེ་ཨེ་པལ་སི་ཊོར་སྒོ་འགྲམ་དེ་ལ། འོ་འདི་ལས་ང་འགྲོ་དེ་ཡ། འདི་ཨའི་པེ་ཌི་འདི་འདྲ་ཆ་ཞིག་ཡོད་འཇོག་ཕ་ང་ཡིན་འགྲོ་ཡ་ད། དང་པོ་ཁྱོད་ཀྱི་ཕོན་སྐད་ཆ་དྲིས་ལོ། དང་པོ་ཁྱོད་ཀྱི་ཕོན་སྐད་ཆ་དྲིས་ར་ཨ་ནི་ནེག་སི་ཊི་དེ་ཨའི་པེ་ཌི་སྐད་ཆ། ཨ་ཡ། འདི་ངའི་ཁུ་བ་འདི་ཞིག་ངའི་ཁུ། ཡ་འགྲོ། Let's go. འགྲོ། ཡ། ཁྱེད་ཀྱིས་ཆ་འགྲོ་ཡིན་ལ་སྟ། ཡ། MacBook. You want to change the screen? Yes, okay. But you need to. དེ་མ་ལ་དང་པོ་ག་ཅི་རེད་ང་ཧ་གོ་མ་སོང་། ཁོ་ར་ཁོ་ར་ཤི་སོང་། Because it go down, but it's not ཟ་མ་སོང་ལ། No, Yes, it's not allowed in the store. So Ah, okay, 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 okay. Not for you, but for us. Okay, okay. Sorry for that. Thank you. བི་ཌིའོ་རྒྱག་ཆོག་མ་རེད་ས། Bye, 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 bye. ད་Apple Store ནང་ལོགས་ལ་བི་ཌིའོ་ལེན་ཆོག་མི་འདུག་འོ་དེ། ཁོང་ཚོ་ག་ལ་སླ་ན། ཁྱེད་ཚོ་ཕོན་འདི་ནས་ཉོ་ར། SFR ནས། ཁོང་ཚོ་ས་ལ་འགྲོ་དགོས་རེད་ལ་ཟེར་བ་ནི། ད་ལྟ་ཁོ་ཞིག་ཝེ་རན་ཊི་ཡོད་རེད་ལ་ཟེར། ཨ་ནི་སོན་ན་ཕི་རི་རེད་ལ་ཟེར། ཁོང་ཚོ་ས་ཕར་སོན་ན་སྒོར་མོ་400་ལྷག་ལེན་གི་རེད་ད་ལ་ཡ་ཅོ། འོ་དེ་ད་དེ་སྐད་ཆ་དྲི་བ་འགྲོ་དེར་ད་ལྟ་ཁོང་ངོ་སྤྲོད་བྱེད་དེ་མཐོང་མ་སོང་། 450་ཞལ་འདེབས་རྐྱང་ཆོག་རེད། ད་རྙོག་དྲ་ཡོད་འདུག་གི། རྫུན་མ་ནི་SFR ནི་ཉོ་ཡ་མི་འདུག་ད་ཕོན། རྫུན་མ་རེད་ཤག་དེ་ཚོ་ཆོ་མེད་རྒྱུ་རེད་ཤག་ཨ་ད་SFR ཡོད། ཁ་ཅིག་ལབ་སེ། ད་ཁོ་ཞིག་འདི་ལ་ཁ་བྱང་འགྲོ་ཤེས་ཟེར་བ་འདི་ང་ལ་ཡི་གེ་བཏང་བ་རེད་ལ་སྟེ་འདི་ང་ལ། ཡི་གེ་བཏང་སོ་སོ་ཡི་མིང་དང་ཕོན་ནམ་བར་དང་ཨ་ནི། Apple Store ལ་འགྲོ་ནས་ཁོང་ཚོ་ཡི་འདི་ཅིག་སྤྲད་རེད་ལ་སོ། ནང་ལོགས་ག་རེ་ག་རེ་འཕྲོ་བརླག་འགྲོ་མེད་འདི་ཆུ་ཅིག་སྤྲད་རེད་ལ་སོ། འདི་དང་གང་ཟག་ཨ་ནི་འདི་ཨེ་ཌེ་རེ་སི་མ་ལ་བཏང་དགོས་རེད་ལ་སོ་ར། ཨ་ནི་ཇུ་ནི་འདི་ཚུར་ལ་ལན་ལེ་རེད། ཚུར་ལན་ལེ་རེད་ལ་སོ། ལན་ཉོ་འདོད་ཨ་ནི་ག་ལ་སོ། ཕོན་བླུག་ས་པེ་ཀེ་ཇི་བླུག་ས་འགྲོ་ཞིག་མཉམ་དུ་ལེ་རེད་ལ་སོ། ད་འདི་ནང་ལ་ཕོན་བླུག་ར་ཨ་ནི་ཕར་བཏང་དགོས་རེད་ལ་སོ། ཨ་ནི་ཁོང་ཚོ་ཡི་ག་རེ་འཕྲོ་བརླག་འདུག་ན་བཟོས་ནས་ཨ་ནི་ཚུར་བཏང་གི་རེད་ལ་སོ། ལོ་གཅིག་རྗེས། ལོ་གཅིག་རྗེས་ནི་ར་ཡི་སར་ད་ཕོན་མགོ་ནས། ད་ཁྱེད་ཚོ་ཨའི་ཕོན་ཉོ་ས་ད་ཨའི་ཕོན་ཁྱེད་ཚོ་ཨའི་ཕོན་ཧེ་ད་དི་ཉོ་ས་ད་ཨའི་ཕོན་ད་ད་ཨའི་ཕོན་ལ་འདི་ག་ཚ་ཁ་ད་དི་ཁྲོད་ཕོན་གིང་རེད། ཨའི་ཕོན་རེད་ཀྱེ་ཨའི་ཕོན་ལ་འདི་ག་ཚ་སེ། ཨའི་ཕོན་ལ་འདི་ག་ཚ་སེ། ཨ་ཡ་ད་ཇོ་ལང་གི་འདུག་ལེ་མི་ཁ་ཤས། དཀོན་མཆོག་སོ་ང་འགྲོ་གི་འགྲོ་གཉིད་ཤོར་འགྲོ་ཀྱེ། ཨ་ཀྱི་རྒྱབ་ཧོར་ཁུ་སེ། དུས་ག་ཚ་པ་ན་ཚ་པ་ཚ་ཞིག་འདུག་ད་ཡིན་ན་ཟོས་ཚར་འདུག་ཁོ་རང་ཟོས་ཚར་ཤག་ཧྥི་ལིང་དེ་ག་འདྲ་འདུག་ཨོ་ཁེ་ར། ཟོས་ཚར་དེ། ད་ཁོང་ཚོ་ད་སི་ཀིན་རི་ཀོཌ་བྱས་ཤག་ད་ཁ་ཅིག་རི་ཀོཌ་བྱས་ཤག་ཡ་ཅི་མ་ཅི། ཟོས་ཚར་ར་ཨ། ཟོས་ཚར། བདེ་བ་ཁང་བྱུང་སེམས་པ། བདེ་བ་ཁང་ཟེར། ཁང་། ཁང་བྱུང་ཟེར། ཁེ་ཏུ་དྲན་ལ་སྟ་ཁེ་ཏུ་དྲན་ཡིན་ས། དེ་རིང་ཁེ་ཏུ་དྲན་ཡ་རེད་ལ་ཡིན། ཁེ་ཏུ་དྲན་དུ་ལེ་ལ་བ་འགྲོ་ཡ་སར་ད། ཁེ་ཏུ་ཁྲེ་རེ་ལོ་འགྲོ་ཡོད་ས་ད་མ་ཤི་ནི། ཁེ་ཏུ་ཁྲེ་ཏེ་རེ་ལོ་ཡོད་ས་ད། དེ་གི་ང་པོ་ན་མི་དེ་ཆེན་པོ་རེད། མི་ཆེན་པོ་ཅོང་གི། ཁྱེད་ཚོ་མི་ཆེན་པོ་ཅོང་གི། ཧ་གོ་མ་གི་དེ་གི། ད་རེ་ཆག་དགོས་རེད་དུས་ཀྱི་ཆག་མི་དགོས། ཆི་ཏི་ར་ཁོ། ད་འདྲ་སི་ད་ཡང་།